དེ་ནས་ད་དངོས་གནས་བྱས་ན་འདི་རྩྭ་སྐྱེས་བསྡད་འདུག་ག། སྔོན་མ་སྔོན་མ་དབྱིན་ཇི་ཡོད་པའི་སྐབས་ལ་དེ་ནི་ཡ་ཨ་ནི་བོད་པ་ཚོས་རིག་ཤ་འཐེན་བྱས་དབྱིན་ཇི་ཚོ་ལ་ཊ་གེ་ཧིལ་ལ་ཁྲིད་འགྲོ་གི་ཡོད་རེད་ས། དེ་ནས་ད་ལམ་ཁ་འདི་རྦད་དེ་འཕྲོ་བརླག་ཕྱིན་ཚར་འདུག་ག། སྔོན་མ་ཡིན་ན་ད་ད་ལྟ་ཀལ་ཀ་ཏ་ལ་ཡོད་པ་ནང་བཞིན་རྡོ་རྗེ་གླིང་ལ་ཡང་མི་གཉིས་ཀྱིས་མདུན་ནས་འཐེན། མི་གཉིས་ཀྱིས་རྒྱབ་ལོགས་ནས་འབུད་རྒྱག་བརྒྱབ་བྱས། ཨ་ནི་དབྱིན་ཇི་ཚོ་ལ་ཨ་ནི་ཁོ་རང་ཚོ་འགྲོ་དགོས་སའི་ས་ཆ་ལ་དེ་འདྲས་ཁོ་རང་ཚོས་རིག་ཤ་འཐེན་བྱས་དེ་འདྲ་སྐྱེལ་གྱི་ཡོད་རེད་ས། ད་དེའི་སྐབས་ལ་དེ་འདྲའི་མོ་ཊ་དེ་འདྲའི་ཡོད་ཡ་ད་ཡོད་རེད་དེ་འབེལ་པོ་ཡོད་མ་རེད་པ། བྱས་ཙང་དེ་ནས་དེའི་སྐབས་ལ་བོད་པ་དེ་ཚོ་དཔེ་ལས་ཀ་ཧུར་པོ། ཨ་ནི་དཀའ་ལས་ཞེ་པོ་བརྒྱབ་ཐུབ་མཁན་གྱི་མི་རིགས་ཅིག་རེད་ས། དེ་ནས་ད་ལམ་ཁ་འདི་ད་ལྟ་ཏོག་ཙམ་ཨའོ་ཙམ་འདུག་ག། འདི་སྔོན་མ་དབྱིན་ཇིའི་སྐབས་ལ། དབྱིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ། རྒྱ་གར་གྱིས་དབྱིན་ཇི་དབང་བསྒྱུར་བྱེད་པའི་སྐབས་ལ། ཨ་ནི་བོད་པ་གཉིས་ཀྱིས་རིག་ཤ་འཐེན། ཨ་ནི་བོད་པ་གཉིས་ཀྱིས་རྒྱབ་ལོགས་ནས་འབུད་རྒྱག་བརྒྱབ་བྱས། དབྱིན་ཇི་ཚོ་ཊ་གེ་ཧིལ་ལ་ཁྲིད་འགྲོ་གི་ཡོད་རེད་ས། དེ་འདྲས། དེའི་སྐབས་ལ་ད་བཟོ་གྲྭ་དང་དེ་འདྲས་ཡོད་མ་རེད་པ། དེ་འདྲའི་ཀུ་ལི་གི་ལས་ཀ་རག་ན་ད་ཡག་པོ་ཞེ་དྲག་བརྩི་གི་ཡོད་ས་དེའི་སྐབས་ལ། དེ་ནས་བོད་པ་ཚོས་ད་དེ་འདྲའི་དབྱིན་ཇི་ཚོ་རིག་ཤ་སྒང་ལ་བཞག། ཨ་ནི་གཉིས་ཀྱིས་མདུན་ནས་འཐེན། གཉིས་ཀྱིས་རྒྱབ་ལོགས་ནས་འབུད་རྒྱག་བརྒྱབ་བྱས་དེ་འདྲས་ཁྲིད་འགྲོ་གི་རེད། ཁ་ཤས་ཡང་དེ་འདྲའི་སྨྱུག་མ་གིས་བཟོས་པའི་ང་ཚོའི་སླེ་པོ་ཟེར་གི་རེད་པ། ཀྲོག་རི་ནེ་པ་ལི་སྐད་ལ། དེ་འདྲའི་ནང་ལ་དབྱིན་ཇི་བསྡད་བྱས། ཡང་མིས་ཁྱེར་ནས་ཨ་ནི་ཁོ་རང་ཚོ་འགྲོ་དགོས་ས་ལ་སྐྱེལ་གྱི་ཡོད་རེད་ས། ད་དུས་ཚོད་རྦད་དེ་འགྱུར་བ་ཕྱིན་ཚར་བ་རེད་པ། དེ་འདྲ་རེད། དེ་ནས་ཕ་གིའི་རིའི་སྒང་ལ་ཁང་པ་ཅིག་མཐོང་གི་འདུག་ག། དེ་ཁང་པ་ཞིག་མཐོང་གི་འདུག་ག། འདི་དམག་སྒར་རེད། དམག་སྒར་རེད། འདི་ལ་ཇ་ལ་པ་ཧར། ཇ་ལ་པ་ཧར་ཟེར་གྱི་ཡོད་རེད། ཨ་ནི་དེ་སྔོན་མ་དབྱིན་ཇི་ཡོད་པའི་སྐབས་ལ། ཨ་ནི་ཡང་ཧས་བེན། ད་དབྱིན་ཇི་གི་དཔོན་པོ་ཡང་ཧས་བེན་གྱིས་ཨ་ནི་གོར་ཁའི་དམག་ཁྲིད་བྱས། ཨ་ནི་དེ་ནས་མར་བྱས། མར་བབས། ཇོར་བང་ལ་ལ་བབས། ཇོར་བང་ལ་ནས་ཀ་ལིང་པོང་ལ་དེ་འདྲས་དམག་མི་ཁྲིད་བྱས། ཨ་ནི་བོད་ལ་དམག་རྒྱག་པར་ཕྱིན་པ་རེད་ས། དེའི་སྐབས་ལ་ད། དེའི་སྐབས་ལ་ག་རེ་བྱུང་བ་རེད་ཟེར་ན། ད་ང་རང་ཚོ་བོད་པ་ཚོ་རྨོངས་དད་ཞུ་གི་རེད། ཆོས་དད་ཞུ་གི་རེད་ད། ཨ་ནི་དེ་འདྲའི་ཆོས་དད་ཆེན་པོ་ལབ་དགོས་རེད། རྨོངས་དད་ཆེན་པོ་ལབ་དགོས་རེད་ད། སོ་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 བསམ་བློ་བཏང་ཆོག་རེད་པ། དེའི་སྐབས་ལ་ཨ་ནི་ཁོ་ཚོས་དབྱིན་ཇི་དམག་རྒྱབ་ག་ཡོང་དུས་ད་དབྱིན་ཇི་དང་བོད་པ་ག་བ་བསྡུར་ས་ཁོ་རང་ཡོད་མ་རེད་པ། ས་དང་གནམ་གྱི་ཁྱད་པར་ཡོད་རེད་པ། དབྱིན་ཇི་ལ་དམག་རྒྱབ་ཡག་གི་ཉམས་མྱོང་ཞེ་དྲག་ཡོད་རེད། ཉམས་མྱོང་ཡོད་པ་མ་ཟད། མཚོན་ཆ། སྒོ་ལག་ཆ། ཧཐིཡར། ཝེ་པན་སི། སྒོ་ལག་ཆ་ཡག་པོ་ཞེ་དྲག་ཡོད་རེད་པ། ཨ་ནི་བོད་པ་ཚོས་ཚོད་སྲུང་བཏགས་བྱས། དམག་མི་ཚོས་ཚོད་སྲུང་བཏགས་བྱས། ད་ཚོད་སྲུང་བཏགས་པ་ཡིན་ན་ཨ་ནི་མེ་མདའ་ཕོག་ན་ཡང་མདེའུ་ཕོག་ན་ཡང་ཤི་གི་མ་རེད་བསམ་པའི་ཡིད་ཆེས་ཡོད་རེད་ས། དེ་འདྲའི་གི་ཨ་ནི་དབྱིན་ཇི་མཉམ་དུ་དམག་བརྒྱབ་ནས་བོད་ཀྱི་དམག་མི་ཚང་མ་ ཨ་ནི་དབྱིན་ཇིས་བསད་པ་རེད་ས། རྒྱང་རྩེ་ལ། རྒྱང་རྩེ་ལ་བསད་པ་རེད་ས། ཨ་ནི་ད་ང་རང་ཚོ་དམག་ཕྱིའི་རྒྱལ་ཁབ་དང་དམག་རྒྱབ་མྱོང་ཞེ་དྲག་ཡོད་མ་རེད། ཨ་ནི་དབྱིན་ཇི་ཟེར་དུས་ཙ་ནས་འཛམ་བུ་གླིང་ལ་དབང་བསྒྱུར་བྱེད་མཁན་གྱི་རྒྱལ་ཁབ་གཅིག་གི་མཉམ་དུ་དམག་བརྒྱབ་པ་རེད་ས། རྒྱང་རྩེ་ལ། རྒྱང་རྩེ་ལ་དམག་བརྒྱབ་པའི་སྐབས་ལ། ཨ་ནི་དབྱིན་ཇི་ཉམས་མྱོང་ཡག་པོ་ཆེན་པོ་ཞེ་དྲག་ཡོད་རེད། ཉམས་མྱོང་ཞེ་དྲག་ཡོད་རེད། བྱས་ཙང་དེའི་སྒང་ལ་ཁོང་ཚོ་ལ་ལག་ཆ་ཡག་པོ་ཡོད་པ་ལ་བརྟེན་ནས། ཨ་ནི་སྙིང་རྗེ། ད་བོད་པའི་དམག་མི་ཕལ་ཆེར་དེ་འདྲའི་སྔོན་མ་སྔོན་མ་རི་དྭགས་འགེབས་ཡག་གི་མེ་མདའ་རྩེ་གྲ་ལ་མེ་མདའ་གཅིག་བརྒྱབ་པ་ཡིན་ན། ཨ་ནི་དུ་བ་ཐོན་བྱས་ཕར་ཕྱོགས་ཀྱི་དགྲ་ཡང་སྐར་མ་གཉིས་གསུམ་མཐོང་ཡག་མེད་པའི་གི་དུ་བ་དེ་འདྲའི་ཐོན་ཡག་དེ་འདྲའི་དབྱིན་ཇིའི་ཁ་ཐུམ་ཟེར་ན་303། 303་ཡང་ཡོད་མ་རེད་དེ་དུས། ཨ་ནི་དེ་འདྲ་བྱས་བྱས་དམག་བརྒྱབ་པ་རེད་ས། འོ་དེ་དུས་ནས་བྱས་ནས་ད་ལྟ་བར་དུ་དེ་འདྲས་སློབ་སྦྱོང་ཞེ་དྲག་མ་གནང་བ་བྱས། ཡིད་ཆེས་དེ་ཤུགས་ཆེ་དྲགས། ཨ་ནི་སློབ་སྦྱོང་དེ་ཤུགས་ཆུང་དྲགས་བྱས། ཨ་ནི་ནོར་འཁྲུལ་མང་པོ་ཞིག་ཡོང་གི་འདུག་ག། དེ་འདྲ་བྱས་བྱས་ད་འདི་སྔོན་མ་སྔོན་མ་དབྱིན་ཇི་དེ་འདྲས་ཊའི་གར་ཧིལ་ལ་དེ་ནས་ཡར་འགྲོ་གི་ཡོད་རེད། ད་ལམ་ཁ་དེ་ད་ཡག་པོ་ཞིག་མཐོང་གི་མི་འདུག་ག། སྔོན་མ་དེ་ལ་རྡོ་བཏིང་། དབྱིན་ཇི་གི་རྡོ་བཏིང་བྱས། ཨ་ནི་དེ་ནས་ཡར་བྱས་བྱས་ད་ཁུ་སིམ་པོ་ས་ཆ་གཙང་མ། ད་སང་ཉིན་གནངས་ཉིན་དེ་དེ་པ་ལ་འདི་སྐྱེ་གི་རེད། ག་རེ་ཟ། སི་ཊོ་བེ་རིས་ནང་བཞིན་རེད། ད་དབྱིན་ཇི་སྐད་ལ་སི་ཊོ་བེ་རིས་ཀྱི་རིགས་གཅིག་རེད། ང་ཚོས་དེ་བོད་སྐད་ལ་སེ་འབྲུ་ལབ་དགོས་རེད་པ། དེ་འདྲའི་ཞེ་དྲག་སྐྱེ་གི་རེད་དེ་པ་ལ། ད་འདི་པ་ག་རེ་ཞུ་དགོས་རེད། རང་བཞིན་གྱིས་སྐྱེ་གི་ཡོད་རེད་པ། བྱས་ཙང་འབུ་སྨན་ཡང་བླུགས་ཡོད་མ་རེད། བྱས་ཙང་འདི་འདྲ་ང་ཚོས་མ་བཀྲུས་པ་བྱས་ཁ་ཐུག་ཟས་ན་ཡང་འགྲིག་གི་ཡོད་རེད། ད་ཞིང་ཁ་ལ་བཏབ་པའི་ཤིང་ཏོག་འདི་འདྲ་ཡིན་ན། ཡག་པོ་བྱས་ནས་མ་བཀྲུས་པ་ཡིན་ན། ཨ་ནི་ད་འདི་འབུ་བསད་ཀྱི་ཡོད་ན་མི་ལ་ཡང་གནོད་ཀྱི་ཡོད་རེད་པ། འབུ་ཤི་གི་ཡོད་ན་མི་ལ་གནོད་ཀྱི་ཡོད་པ་ཁྱབ་ཀྱི་ཡོད་རེད་པ། བྱས་ཙང་ཉེན་ཁ་ཚ་པོ་ཞེ་དྲག་རེད། མ་བཀྲུས་ནས་མཆོད་པ་ཡིན་ན། ད་འདི་སི་ཊོ་བེ་རི་སྐྱེ་ཡག་འགོ་ཚུགས་ཀྱི་འདུག་ད་ལྟ་དེ། དེ་སི་ཡ་དེ། འོ་ད་འདི་འདྲའི་ཞེ་དྲག་སྐྱེ་གི་རེད་དེ། གཙང་མ་གཙང་རྐྱང་རེད། འོ་དེ་འདྲའི། ད་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་འདི་སྐྱེ་གི་རེད། གྲངས་མེད་སྐྱེ་གི་རེད། ང་ཚོ་དེ་སྤུ་གུ་ཁྲིད་བྱས། ཨ་ནི་དེ་འདྲའི་སེ་འབྲུ་དེ་འདྲའི་གྲུ་ག་ཡོང་གི་ཡོད། འདི་དགུན་རེད། ཕ་གི་ཐག་རིང་པོ་ལ་ཡོད་པའི་གྲོང་གསེབ་དེ་དགུན་རེད། ཨ་ནི་ཡ་གི་ཁང་པ་ཆེན་པོ་སེར་པོ་སེར་པོ་དང་དམར་པོ། ཐོག་སེར་པོ་ཡིན་པ། གྱང་དམར་པོ་ཡིན་པ་འདི་ས་སྐྱ་དགོན་པ་རེད། ས་སྐྱ་དགོན་པ། དེ་ནས་འདིའི་ཕར་ཕྱོགས་འདིའི་རྒྱབ་ལོགས་ལ་དགོན་པ་རྙིང་པ་ཡོད་རེད། ཡིད་དགའ་ཆོས་གླིང་དགོན་པ། ད་འདི་ནས་གསལ་པོ་ཞེ་དྲག་མཐོང་གི་མི་འདུག་ག། དེ་ནས་ཡ་གི་དམག་སྒར་རེད། དམག་སྒར། ད་དེ་སྔོན་མ་དར་ཇི་ལིང་ཟེར་བའི་ས་ཆ་དེ་སྔོན་མ་འབྲས་ལྗོངས་ཀྱི་ཆ་ཤས་ཅིག་རེད། རྗེས་ལ་དབྱིན་ཇིས་ལེན་བྱས། ཨ་ནི་དབྱིན་ཇིས་འབྲས་ལྗོངས་ཀྱི་ལག་པ་ནས་ཚུར་ད་འཕྲོག་པ་རེད་པ། ཁོ་ཚོས་འཕྲོག་བྱས། ཨ་ནི་ད་ལྟ་ཝེསྟ་བེང་གལ་གྱི་ཆ་ཤས་ཅིག་ཆགས་པ་རེད། ད་དེ་འདི་དར་ཇི་ལིང་འདི་བོད་དང་རྒྱ་གར་གྱི་ས་མཚམས་ལ་ཡོད་པ་ལ་བརྟེན་ནས། སྔོན་མ་སྔོན་མ་དེ་བོད་པ་མང་པོ་ཞེ་དྲག་ཕ་ནས་ཚུར་བོད་ནས་ཚུར་ཡོང་པ་རེད་པ། བོད་ཚུར་ཡོང་བྱས། སྔོན་མ་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་ཟེར་ན་ཕལ་ཆེར་ད་གོ་མྱོང་མེད་པ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་མ་རེད། ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་ཡང་རྡོ་རྗེ་གླིང་ལ་ལོ་ཁ་ཤས་བཞུགས་པ་ཡིན་ས་རེད། བཞུགས་ས་གཙོ་བོ་དེ་ཀ་ལིམ་པོང་ལ། ཁོ་རང་ཚོའི་ད་ལྟ་ཚགས་པར་ལས་ཁུངས་གཅིག་ཀྱང་ང་སྔོན་མ་མཐོང་མྱོང་། ད་ཉེ་ཆར་ང་ཕ་གི་ཀ་ལིམ་པོང་ལ་འགྲོ་དུས་དེ་མཐོང་ཡ་མི་འདུག་ཤི་ཚར་ཤག་ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་དེ་ནས་དེ་ད་མི་སྣ་འགན་ཆེན་པོ་མང་པོ་ཞེ་དྲག་ཤ་རད་ཅན་དྲ་དཱས་ཟེར་ནས་ཁྱེད་རང་ཚོ་གསན་མྱོང་ངས། ཤ་རད་ཅན་དྲ་དཱས་ཟེར་དུས་ཙ་ནས། སྔོན་མ་དར་ཇི་ལིང་ལ་བསྡད་མཁན་གྱི་བེང་གོ་ལི་ཅིག་རེད། ཨ་ནི་དབྱིན་ཇིའི་གཞུང་གིས་ཁོ་རང་བོད་ལ་སོ་རྒྱབ་ག་བཏང་པ་རེད། To spy། སོ་པ་ཟེར་ན་སི་པའི། སོ་རྒྱབ་ག་བཏང་པ་རེད། དེ་ནས་ཤ་རད་ཅན་དྲ་དཱས་ཡང་ད་ཤ་རད་ཅན་དྲ་དཱས་དང་ཨ་ནི་ལ་ཌེན་ལ་རོཌ་ད་ལ་ཌེན་ལ་ཟེར་གི་འདུག་ལ་ཌེན་ལ་མ་རེད། ལེགས་ལྡན་ལ། ཁོ་རང་གཉིས་ཀྱིས་ཨ་ནི་དབྱིན་སྐད་དང་བོད་སྐད་ཀྱི་ཌིག་ཤི་ན་རི་ཅིག་མཐུག་པོ་ཞེ་པོ་ཅིག་ཁོ་རང་གཉིས་ཀྱིས་བྲིས་པ་རེད། ལེགས་ལྡན་ལ། དངོས་གནས་བྱས་ན་ལེགས་ལྡན་ལ་རེད། དེ་ནས་ར་ཧུལ་སན་སི་ཀྲི་ཏ་ཡན་ཡང་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་གྱི་དགེ་རྒན་ར་ཧུལ་སན་སི་ཀྲི་ཏ་ཡན་ཡང་སྔོན་མ་དར་ཇི་ལིང་ལ་བཞུགས་པ་རེད། བྱས་བྱས་དེ་འདྲ་བྱས་བྱས་ད་དེ་བོད་དང་འབྲེལ་བ་ཡོད་པའི་རྒྱལ་རབས་དེ་འདྲའི་གི་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་དེ་ལ། ཨ་ནི་ས་ཆ་དགུན་ཁ་གྲང་མོ་ཞེ་དྲག་ཡོད་རེད། དབྱར་ཁ་ཚ་གྲང་སྙོམས་པོ་ཡོད་རེད། Moderate temperature། ཚ་གྲང་སྙོམས་པོ་ཡོད་རེད། ཨ་ནི་ད་ཆར་དུས། Monsoon season། ཆར་དུས་ད་ཉིན་མཚན་མེད་པར་ཆར་པ་གཏོང་གི་ཡོད་རེད་དེ་ལ། ཨ་ནི་ཁྱེད་རང་ཚོ་ཆུང་དུས་ནས་རྡོ་རྗེ་གླིང་ལ་འཚར་ལོངས་བྱུང་མེད་ན་ཨ་ནི་སྐྱིད་པོ་རྩ་བ་ནས་ཚོར་གི་མ་རེད། དེ་འདྲ་བྱས་བྱས་ཁྱེད་རང་ཚོ་ལ་རྡོ་རྗེ་གླིང་གི་ལོ་རྒྱུས་རོབ་ཙམ་ཞུས་པ་ཡིན། ཨ་ནི་དེ་བརྙན་ཐུང་དེ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། ཨ་ནི་ད་འདི་ང་རང་ཚོ་བོད་པའི་གི་ལོ་རྒྱུས་དེ་འདྲ་ཏོག་ཙམ་འབྲེལ་བ་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཤེར་ཨིཊ་གནང་པ་ཡིན་ན། བོད་པ་ཚོ་ལ་སོ་སོའི་ལོ་རྒྱུས་དེ་འདྲ་ཏོག་ཙམ་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་ད་དེ་འདྲ་བྱས་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་འདིར་མཚམས་བཞག་གི་ཡིན། ཨ་ནི་དེ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།